སྒྲ་གསལ་པོ་གོ་གི་འདུག་ཨ། གོ་གི་འདུག་ཨོ་ཡ། ཁྱེད་རང་ཚོ་ཡང་པར་རིས་པར་དྲི་བ་འདྲ་བོ་དེ་འདྲ་ཡོད་ན་ག་དེ་བཏང་ཞིག་འགྲིག་གི་རེད་ལོ། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་དེ་རིང་ག་རེ་ལབ་ཀྱི་ཡིན་ཟེར་ན། དེ་རིང་ང་ཚོ་བྱ་ཚིག་རྗེས་མཐུན་པ་དང་ཚུལ་ལྡོག་བྱེད་ར། ཁ་སང་ང་ཚོ་འདི་འགྲོ་འདུག་ར། ཨ་ནི་དེ་རིང་མ་འདྲ་ག་རེ་འགྲོ་ཡ་ཡིན་ལབ་ན། ང་ཚོ་དེ་རིང་དང་པོ་དེ་ལ་ཨ་ནི་དྲི་ཚིག་ཡིན་ནམ་དང་ཡོད་དང་བེད་སྤྱོད་བྱེད་སྟངས། ཨ་ནི་ཁ་སང་ང་འདི་ཨང་ཀི་དྲུག་པ་དེ་ངས་ག་རེ་བྱས་ནས་བྲིས་ཡིན་ལབ་ན། ང་ཚོ་ཁ་སང་བྱ་ཚིག་རྗེས་མཐུན་པ་དེ་ལ་ལྔ་འགྲོ་ཚར་རེད། རེད་མ་རེད། རེད། དྲན་དེ་ང་ཚོ་དང་པོ་དེ་ལ་ཡིན་ནམ་མ་ཡིན། ཨ་ནི་རེད་དང་མ་རེད། ཡོད་དང་མེད། ཨ་ནི་ཡོད་པ་རེད་ཡོད་པ་མ་རེད། འདུག་དང་མི་འདུག་ལབ་ནས་ལྔ་འགྲོ་ཡིན་པ། འོ་ད་དེ་རིང་དྲུག་པ་དེ་རེད། དྲུག་པ་དེ་ག་རེ་ལབ་ན། ཡིན་ནམ་དང་ཡོད་དམ་བེད་སྤྱོད་བྱེད་སྟངས་རེད་བ། འོ་དེའི་སྐོར་ལ་གཅིག་བྱེད་ར། ཨ་ནི་གཉིས་པ་དེ་ལ་ཨ་ནི་དྲི་ཚིག་རེད་དང་མ་རེད་བེད་སྤྱོད་བྱེད་སྟངས་འདི་གཅིག་བྱེད་ར། དྲི་ཚིག་ལབ་ན་ཧ་གོ་ར། དྲི་བ། ང་ཚོ་བོད་སྐད་ནང་ལོགས་ལ་དྲི་བ་བཏང་ཡས་ཀྱི་ཚིག་དེ་རེད། དེ་ར་ཧ་གོ་སོང་ར། རེད་དང་མ་རེད་ལབ་ཡས་དེ། འོ་ཡ། ཨ་ནི་འདི་སྒང་ལ་ང་ཚོ་ཚུལ་ལྡོག་དེ་བྱེད་ར། ཨ་ནི་འདི་སྒང་ལ་དབྱིབས་དེ་སྐོར་ལ་ཏོག་ཙམ་བཤད་ཀྱི་ཡིན་ར། དེ་རིང་ཁ་སང་ཚུལ་ལྡོག་སྐོར་བཤད་ར། ཧ་གོ་སོང་ར། དབྱིབས་ལབ་ན་ཧ་གོ་ཡོད་ཨ། དེ་ལ་ཤེ་པ་ལབ་ཡོད་རེད། དབྱིབས་ལབ་ན་ཧ་གོ་ཡོད་ཨ། ཨ་གེ་ལ། ཨོ་ཡ། ཨོ་ཡ་ཨོ་ཡ། ད་ལྟ་རེད། ཧ་གོ་ན། ཨ་ནི་ད་འདི་ད་ང་ཚོ་དང་པོ་དྲི་ཚིག་དེ་ར། དྲི་ཚིག་འདི་ག་རེ་ཡོད་ཟེར་ན། དྲི་ཚིག་ཡིན་ནམ་དང་ཡོད་དམ་དེ་བེད་སྤྱོད་བཏང་སྟངས་ར། བེད་སྤྱོད་བྱེད་སྟངས། ད་ཡིན་ནམ་དང་ཡོད་དམ་བེད་སྤྱོད་ག་འདྲས་བཏང་ཡ་རེད་ཟེར་ན། ཨ་ནི་འདི་རེད། ད་ཚོན་མདོག་དཀར་པོ་གསུམ་དེ་ཤེས་ཡ་ཡོད་དམ། ད་ངེད་ཀྱིས་ཁྱེད་ཚོ་དེ་རིང་ག་རེ་བྱེད་ཡ་རེད་ལབ་ན་རེད་བ། ཨོ་ཁེ། ཁྱེད་རང་དེ་རིང་ངེད་ཀྱིས། ཁ་སང་ང་ཚོ་ཚོན་མདོག་སྐོར་སྦྱངས་ཚར་ཡིན་པ། ཨོ། རེད་མ་རེད། རེད་རེད། སྦྱངས་ཚར་འདི་ཚར་ནི་ནི་ཡང་ཚ་ཁ་ཤས་ལམ་སང་དྲན་པ་བརྗེད་འགྲོ་འདུག་འོ་དེ་དྲན་པ་མ་བརྗེད་ཆེད་དེ་རིང་ག་རེ་བྱེད་ཡ་ཡིན་ལབ་ན། ཨ་ནི་འདི་བྱེད་ཡ་རེད་ད། ཚོན་མདོག་འདི་སྐོར་ལ་ངས་སྐད་ཆ་དྲི་གིན་འདུག་དང་པོ་ངས་ཁྱེད་རང་ཚོ་ཚང་མ་ལ་དྲི་བ་བཏང་ཡོད་རེད་ལོ། དང་པོ་བསྟན་འཛིན་ནམ་མཁའ་སླེབས། བསྟན་འཛིན་ནམ་མཁའ་སླེབས་ཡོད། བསྟན་འཛིན་ནམ་མཁའ་ཡོད་པས། བསྟན་འཛིན་ནམ་མཁའ་མི་འདུག་ཨ་ནི་འདི་མིན་ན་བསྟན་འཛིན་རྣམ་རྒྱལ་ཡིན་ད། བསྟན་འཛིན་རྣམ་རྒྱལ་ལགས། དེ་ཁ་སང་ང་ཚོ་ཚོན་མདོག་དཀར་པོ་གསུམ་ལབ་ནས་བཤད་ཡིན་པ་རེད་མ་རེད། རེད། ཚོན་མདོག་དཀར་པོ་གསུམ་དེ་ཁྱེད་རང་ཤེས་ཡ་ཡོད་པས། མདོག་དཀར། ད་དེ་ཤེས་ཡ་ཡོད་དམ་ལབ་ས། ངས་ད་ལྟ་ང་ཚོ་འདི་བེད་སྤྱོད་བཏང་སྟངས་རེད་ད། ཡོད་དམ་ལབ་ཡ་དེ་བེད་སྤྱོད་བྱེད་སྟངས་རེད་བ། དེ་ག་འདྲས་བེད་སྤྱོད་བཏང་ཡ་རེད་ལབ་ན། ཚོན་མདོག་དཀར་པོ་གསུམ་དེ་ཤེས་ཡ་ཡོད་དམ་རེད་བ། ངས་དྲི་བ་བཏང་ས་བ། འོ་དེ་ལ་དྲི་བ་བཏང་བ་ཡིན་ཙང་ག་ལབ་ཀྱི་རེད། དེ་ལ་དྲི་ཚིག་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཡ་གསུམ། ཨོ་ཡ་གསུམ་དེ་ག་རེ་རེད། མདོག་དཀར་པོ། མདོག་དཀར་པོ། གངས་དཀར་པོ། ཨ་ནི་གནམ། གནམ། ཨོ་ཁེ། གཉིས་ཧ་གོ་སོང་ད། གཉིས་ཏག་ཏག་ཧ་གོ་སོང་། མདོག་དཀར་པོ་བྱས། ཨ་ནི་ག་རེ་ལབ་ཡིན། མདོག་དཀར་པོ་དང་། གངས། གངས་དཀར་པོ་ལབ་ཡིན་པ། གཉིས་ཏག་ཏག་ཧ་གོ་སོང་། ད་གཅིག་དེ་དྲན་གྱི་འདུག་གས། གཅིག་དེ་སྤུ་ལབ་ཡ་འདྲ་བོ་ཅིག་ཡོད་ཨ། དཀར་པོ་ཅིག་ཡོད་ཨ། དུང་། དུང་དཀར་པོ་ར། ཡ་ཡ། གསུམ་ཀ་ཧ་གོ་སོང་། བསྟན་འཛིན་རྣམ་རྒྱལ་ཏག་ཏག་ཧ་གོ་སོང་ར། ཁོང་དང་ངས་དེ་སུ་དང་ཧ་གོ་མི་འདུག་ད་ཁྱེད་རང་འདི་རེད། ད་ཡང་ང་ཚོ་ཡོད་དམ་ལ་བེད་སྤྱོད་བཏང་ཚར་ར། ད་ཡོད་དམ་ལ་བེད་སྤྱོད་བཏང་ཚར་ནས་ཡིན་ནམ་ལ་ཡང་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཡིན་ནམ་ལ་ཡང་བེད་སྤྱོད་ག་འདྲས་བཏང་ཡ་རེད་ལབ་ན། ཁྱེད་རང་བསྟན་འཛིན་ཡིན་ནམ། ཁྱེད་རང་བསྟན་འཛིན་རེད་མ་རེད། རེད། ར། མི་གཅིག་གིས་ཁྱེད་རང་བསྟན་འཛིན་ཡིན་ནམ་ལབ་ར། ཨ་ནི་ཁྱེད་རང་གིས་ཡིན་ལབ་ན་འགྲིག་རེད། རེད་མ་རེད། རེད། ཨོ་ཁེ། ཡ་ཡ། ང་ཚོ་འདི་ཡིན་ནམ་ལབ་ཡ་དེ་རེད། ད་ཡིན་ནམ་ལབ་ཡ་དེ་བེད་སྤྱོད་ག་འདྲས་བཏང་ཡ་རེད་ལབ་ན། ཁྱེད་རང་བསྟན་འཛིན་ཡིན་ནམ། ཡང་མིན་ན་ཁྱེད་རང་ནི་བློ་བཟང་ཡིན་ནམ་ལབ་ནས་བེད་སྤྱོད་འདུག་སེ་བྱས་ནས་བཏང་ཡ་རེད་ལོ། ཡིན་ནམ་ལབ་ཡ་དེ་ག་རེ་གོ་གི་རེད་ལབ་ན། ང་ཚོ་དྲི་བ་བཏང་ཡ་གི་ཚིག་དེ་གོ་གི་རེད། ཧ་གོ་སོང་ར། ཨོ་ཁེ། ཨོ་ཡ། ད་དེའི་རྗེས་ལ་དེ་ཡིན། ད་དེ་རྣམ་རྒྱལ་ཧ་གོ་ཡོད། ད་ནི་ད་དེའི་རྗེས་ལ། དེ་བདེ་ཆེན་ལགས་ཡིན། ད་དེ་བདེ་ཆེན་ལགས། དེ་བདེ་ཆེན་ལགས། ཨ་ནི་ཁྱེད་རང་ལ་དྲི་བ་ག་རེ་ཡོད་རེད་ལབ་ན། ཚོན་མདོག་སེར་པོ་གསུམ་དེ་བརྗོད་ཡ་ཡོད་དམ། དགོན་བདག་རྒན་ལགས། ང་དེ་ལ་ལེགས་རེད་དགོན་བདག་ཨོ། དེ་ནང་བཞིན་ལ་ཡིན་པ། ཡ་གལ་མ་རེད། ངས་རྗེས་མ་དེ་ཁྱེད་རང་དྲི་བ་བཏང་གོ་ལོ། ཨོ་ཁེ། ཡ་ཡ་ཡ། ཨ་ནི་དེ་བདེ་ཆེན་ལགས། གསེར་སེར་པོ། ཁ་བཏགས་སེར་པོ་དང་ཉི་མའི་རྡོ་རྗེ་སེར་པོ། ཉི་མའི་ག་རེ་ལབ་ཡིན། ཉི་མའི་རྡོ་རྗེ་སེར་པོ། ཨོ་ཡ། ད་ད་འོ་ཟེར་ར། ཡ་ཡ་ཡ་ཡ། ཨ་ནི་འདི་རེད། ད་ཁྱེད་རང་ག་རེ་བྱས་རེད་ལབ་ན། ཨ་ནི་ཁྱེད་རང་སྒྲོལ་མ་ཡིན་ནམ། དེ་བདེ་ཆེན་ལགས། ཁྱེད་རང་སྒྲོལ་མ་ཡིན་ནམ་ལབ་ན་མི་གཅིག་གིས་ག་རེ་ལབ་ཡ་རེད། མི་གཅིག་གིས་ཁྱེད་རང་སྒྲོལ་མ་ཡིན་ནམ་ལབ་ན་ཁྱེད་རང་ག་རེ་ལབ་ཡ་རེད། ཁྱེད་རང་སྒྲོལ་མ་ཡིན་ནམ་ལབ་ཡ་དེ་དྲི་བ་ར་བ་རེད་མ་རེད། དྲི་བ་རེད། ཨ་ནི་ཁྱེད་རང་ལན་ག་འདྲས་བྱ་ཡིན། ང་སྒྲོལ་མ་མིན། སྒྲོལ་མ་མ་ཡིན་ལབ་ཡ་ར། ཡ་ཡ། ཡིན་ན་འདི་ག་རེ་བེད་སྤྱོད་བཏང་རེད་ལབ་ན། ང་ཚོ་ཡིན་ནམ་ལབ་ཡ་དེ་བེད་སྤྱོད་བཏང་སྟངས་དེ་ང་ཚོ་སྦྱང་དགོས་རེད་ལོ། ཡ་ཡ། ཡིན་ནམ་ལབ་ཡ་དང་ཡོད་དམ་ལབ་ཡ། ད་ལྟ་ངས་འདི་དང་ཁྱེད་རང་ཚོ་དེ་ལ་ངེད་ཀྱིས་དང་པོ་དེ་ལ་ཚོན་མདོག་དཀར་པོ་གསུམ་དེ་ཤེས་ཡ་ཡོད་དམ་ལབ་ནས་ཤེས་ཡ་ལབ་ནས་བྲིས་སོང་། བག་ཤ་ད་ཤེས། ད་འོ་དེ་ལ་ངེད་ཀྱིས་ཚོན་མདོག་སེར་པོ་གསུམ་དེ་བརྗོད་ཡ་ཡོད་དམ་ལབ་ནས་བརྗོད་ལབ་ནས་བྲིས་སོང་བ། བརྗོད་ཡ་ལབ་ནས། འོ་དེ་ཤེས་ལབ་ན་རེད། བརྗོད་ལབ་ན་རེད། དོན་དག་གཅིག་པ་འདྲ་བོ་རེད་ལོ། ཧ་གོ་སོང་ར། ཧ་གོ་སོང་། ཨོ་ཡ། ཨོ་ཁེ་ཨོ་ཁེ། ད་ངས་བསྟན་གྱི། ད་གིན་བསྟན་རྣམ་རྒྱལ་ཏག་ཏག་ལན་བརྒྱབ་ར། གངས་དཀར་པོ་བྱས། ཨ་ནི་དུང་དཀར་པོ་བྱས། ཨ་ནི་དེ་རྡོ་དཀར་པོ་བྱས་ར། དཀར་པོ་གསུམ་དེ་ཧ་མ་གོ་མཁན་ཡོད་ན་དེ་ད་ལྟ་ཧ་གོ་བ་བྱེད་ལོ། གངས་དཀར་པོ། དུང་དཀར་པོ། རྡོ་དཀར་པོ་ར། ཨོ་ཡ་ལ། ཨོ་ཁེ། ཡ་ཡ་ཡ། ཨ་ནི་དེ་འོག་ལ་དེ་བདེ་ཆེན་ལབ་ཡ་དེ་ཏག་ཏག་ཆགས་བསྡད་རེད། ཨ་ནི་གསེར་སེར་པོ། ཁ་དར་སེར་པོ། ཨ་ནི་ཉི་མའི་འོད་ཟེར་སེར་པོ་བྱེད་ར། དེ་དེ་ཏག་ཏག་རེད་དེ་ལོ། ཨོ་ཁེ། ཡ་ཡ། ད་དེ་ནམ་མཁའ་རེད་ད་ལོ། དེ་ནམ་མཁའ་ལ། བསྟན་འཛིན་ནམ་མཁའ་ལ། ཁྱེད་རང་ལ་ཚོན་མདོག་དམར་པོ་གསུམ་དེ་ཡོད་དམ། ཁྱེད་རང་ལ། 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 ཡིན་ནམ། ཁྱེད་རང་དང་པོ་དེ་སྐོར། དང་པོ་ཁྱེད་རང་ལ་ཚོན་མདོག་དམར་པོ་གསུམ་དེ་ཡོད་དམ་ལབ་འདུག་ཨ། འདུག་ཨ། དེ་ནམ་མཁའ། ཚོན་མདོག་དམར་པོ་གསུམ་ལས་ཁ་སང་ང་ཚོ་སྦྱངས་ཡིན་པ། ཚོན་མདོག་དམར་པོ་གསུམ་བཞག་ཡིན་པ། འོ་དེ་ག་རེ་རེད། ང་དེ་མྱུ་གུ་དེ་དམར་པོ་འདུག་མ་རེད་མ་རེད། ཁ་སང་ང་ཚོ་ཚོན་མདོག་གསུམ་ལབ་ཡིན་པ། ཁ་སང་གསུམ། ཁ་སང་ལབ་རྒྱུ་དེ་དྲན་གྱི་འདུག་ང་དྲན་མ་སོང་རྒན་ལགས། ཡ་ལ་ད། ང་དྲན་མ་སོང་རྒན་ད། དྲན་མ་སོང་། ཡ་ཡ་གལ་མི་འདུག་ཚོན་མདོག་དམར་པོ་གསུམ་དྲན་གྱི་ཡོད་པས་གཞན་པ། རྒན་ལགས་ངས་ཧ་གོ་གི་ཡོད། ཡ་ལ་ད། རྒན་ལགས་ང་ཚོ་མེ་ཏོག་དམར་པོ་ཡོད་རེད། བྱུ་རུ་དམར་པོ་ཡོད་རེད། ཨ་ནི་མེ་ཏོག་དམར། མེ་ཏོག་དམར་པོ་བྱུ་རུ་དམར་པོ་ཨ་ནི་དམར་པོ་གཞན་པ་གཅིག་ག་རེ། རས་དམར་པོ། ད་ད་ཧ་གོ་སོང་། ཡ་ཡ་ཡ། ཨོ་ཀེ། ད་དེ་ནམ་མཁའ་ལ། རྒན་ལགས་ཨ་ནི་རས་དམར་པོ། ཨོ་ཀེ་ཧ་གོ་སོང་། ད་ད་རེད་སོང་། ཨ་ནི་དེ་ནམ་མཁའ་ལ་ཁྱེད་རང་ལྷ་ཅི་ཡིན་ནམ། ལན་ག་འདྲ་བྱས་རེད། མི་གཅིག་གིས་ཁྱེད་རང་ལྷ་ཅི་ཡིན་ནམ་ལབ་ན་ཁྱེད་རང་ལན་ག་འདྲ་བྱས་ཡིན། དེ་ཁ་ཆེ་བྱུ་རུ་དམར་པོ་དེ་མེ་ཏོག་དམར་པོ། ཨོ་ཀེ་ཁ་སང་ལབ་ཚར་སོང་། མེ་ཏོག་དམར་པོ་བྱུ་རུ་དམར་པོ་ཨ་ནི་རས་དམར་པོ་ར། ཨོ་ཀེ་ཡ་ཡ་ད་དེ་ཁྱེད་རང་ལ་ཚོན་མདོག་དམར་པོ་གསུམ་དེ་ཡོད་ད་ལབ་དེར། ཨ་ནི་ཁྱེད་རང་ལྷ་ཅི་ཡིན་ནམ་ལབ་ན། ལན་ག་འདྲ་བྱས་རེད། དེ་ནམ་མཁའ་ལ། ག་རེ། ཁྱེད་རང་ལྷ་ཅི་ཡིན་ནམ་ལབ་ན་ཁྱེད་རང་ལན་ག་འདྲ་བྱས་ཡིན། འདི་ཁ་ཆེ་ཀུ་ཤུ་དམར་པོ། མྱུ་གུ་དམར་པོ་དང་འདི་ཁ་ཆེ་འདི་ཁ་ཆེ་མེ་ཏོག་དམར་པོ། ཨོ་ཀེ་ཡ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 ། ད་འདི་ང་ཚོ་ཨ་ནི་ཚོན་མདོག་དམར་པོ་འདི་འགྲོ་ཚར་ར། ད་ཁྱེད་རང་ལྷ་ཅི་ཡིན་ན་ལ་ཁྱེད་རང་ལྷ་ཅི་ལབ་ན་མིན་རེད་ར། ད་ཁྱེད་རང་ལྷ་ཅི་ཡིན་ན་ལབ་ན་ཁྱེད་རང་ལྷ་ཅི་མ་ཡིན་ཙང་ག་ལབ་དགོས་རེད། ང་ལྷ་ཅི་མ་ཡིན་ལབ་ཡ་ར་རེད་མ་རེད། ཨོ་ཀེ་ཡ་ཡ། ཨ་ནི་འདི་རྗེས་ལ་འདི་ཡིན་ད། འདི་རྗེས་ལ་ཨ་ནི་བསྟན་འཛིན་བསོད་ནམས་ལགས། བསྟན་འཛིན་བསོད་ནམས་ལགས་ཡོད་ཨ། ཨོ་ཡ་བསྟན་འཛིན་བསོད་ནམས་ལགས་ཁྱེད་རང་ལ་ཁ་དོག་སྔོན་པོ་གསུམ་དེ་ཡོད་དམ། ཁ་དོག་སྔོན་པོ་གསུམ་དེ་ཁ་སང་ང་ཚོ་བཞག་ཡིན་པ་འོ་འདི་རེད་ད་ལོ། དེ་དྲན་གྱི་འདུག་ཨེ། གཅིག་དྲན་འདུག་གཅིག་མ་ཞིག་དྲན་མི་འདུག་ཡ་གཅིག་འདི་ག་རེ། གནམ་སྔོན་པོ། ཡག་པོ་དྲན་ཤག་ཨ་ནི་གཞན་པ་འདི་དྲན་གྱི་མི་འདུག་ཡང་ད་རྡོ་སྔོན་པོ་རེད་ཞོར། ཞོར་རེད་གཅིག་པ་རེད། ང་མིང་ཧང་ཡང་གཡུ་སྔོན་པོ་རེད། རེད་རེད་རེད་གཡུ་སྔོན་པོ་བྱས། ཨ་ནི་གཞན་པ་གཅིག་འདི། གཞན་པ། གཞན་པ་གཅིག་འཛམ་གླིང་ར། ཨ་ནི་འཛམ་གླིང་སྔོན་པོ་བཞག་ཡིན་པ་རེད་མ་རེད། ཡ་འཛམ་གླིང་སྔོན་པོ། ཨོ་ཀེ་ཨ་ནི་ཁྱེད་རང་སྐལ་བཟང་གི་གྲོགས་པོ་གྲོགས་མོ་ཡིན་ནམ་ལབ་ན། ང་སྐལ་བཟང་ང་ཅི་གྲོགས་པོ་ཡིན་མེད། གྲོགས་མོ་མ་ཡིན་ལབ་ཡ་ར་རེད་མ་རེད། ད་ཡིན་ན་གང་ལྟར་འདི་ག་རེ་རེད་ལབ་ན་ང་ཚོ་ཡིན་ནམ་དང་ཡོད་དམ་ལབ་ཡ་བེད་སྤྱོད་བཏང་སྟངས་དེ་སྦྱང་དགོས་རེད་ལོ། ཨའོ་ས་ར་གལ་ཆེ་ཤོས་དེ། ཨོ་ཀེ་ཡ་ཡ། ཨ་ནི་ད་ང་ཚོ་དེར་ད་མེ་ཏོག་དམར་པོ་བྱེད་ར། ཨ་ནི་བྱུ་རུ་དམར་པོ་བྱེད་ར། ཨ་ནི་རས་དམར་པོ་བྱེད་ར། དམར་པོ་གསུམ་དེ་དེ་ར། ཨའོ་ས་ར། ཨོ་ཀེ། ཨ་ནི་ད་ལྟ་འདི་རེད། ཨ་ནི་སྔོན་པོ་གསུམ་འདི་ག་རེ་ལབ་ན། གཡུ་སྔོན་པོ་བྱེད་ར། ཨ་ནི་གནམ་སྔོན་པོ་བྱེད། I am. ཨོ་ཀེ། འཛམ་གླིང་སྔོན་པོ་བྱེད་ར། སྔོན་པོ་གསུམ་འདི་འདི་རེད་མ་རེད། ཨའོ་ས་ར། ཧ་གོ་སོང་། ཨོ་ཀེ། ཡ་ཡ་ཡ། ད་དེ་རྗེས་ལ་ནི་དེ་ཡིན། ད་ནི་བསྟན་འཛིན་འབྱོར་པ་ལགས་ཡོད་པས། བསྟན་འཛིན་འབྱོར་པ་ལགས་ཡོད་པས། བསྟན་འཛིན་འབྱོར་པ་ལགས་མེད་ན་བསྟན་འཛིན་ཆོས་མཚོ་ལགས་ཡིན་ད། འོ་ད་བསྟན་འཛིན་ཆོས་མཚོ་ལགས། དེ་ཆོས་མཚོ་ལགས་ཁྱེད་རང་ཕུན་ཚོགས་ཡིན་ནམ་ལབ་ན་ལན་ག་འདྲ་རྒྱག་ཡ་རེད། ཕུན་ཚོགས་མིན། ཕུན་ཚོགས་མིན་ར། ཨ་ནི་དྲི་བ་གཉིས་པ་དེ་ཁྱེད་རང་ག་རེ་རེད་ལབ་ན། ཁྱེད་ཀྱིས་ཁ་དོག་ནག་པོ་དེ་གསུམ་ར་སྤྲོད་བྱེད་ཤེས་ཀྱི་ཡོད་དམ། རེད་བ། དོན་དག་ཧ་གོ་སོང་། དོན་དག་ཧ་གོ་སོང་། ཁྱེད་རང་ནག་ ནག་པོ་གསུམ་དེ་ག་རེ། རྒན་ལགས་ངའི་ལ་ཁ་དོག་ནག་པོ་མེད། ཁྱེད་རང་གི་ཁ་དོག་ནག་པོ་གསུམ། ཁ་སང་ང་ཚོ་ཁ་དོག་ནག་པོ་གསུམ་སྦྱངས་ཡིན་པ། འོ་དེ་ནག་པོ་གསུམ་དེ་ག་རེ་རེད། ར་སྤྲོད་ལབ་ན་ཧ་གོ་ར། ར་སྤྲོད་ལབ་ན་ཁྱེད་རང་གི་ཁ་དོག་ནག་པོ་གསུམ་དེ་མི་ཤེས་པ་དེ་ཚོ་ཁ་དོག་ནག་པོ་གསུམ་དེ་འདི་རེད་འདི་རེད་ལབ་ནས་ཕར་ར་སྤྲོད་བྱེད་ཡ་ཅིག་ཡོད་ར། འོ་དེ་ལབ་ར་རེད་མ་རེད། ཁ་སང་བཞག་ཡ་ཁ་དོག་ནག་པོ་གསུམ་དེ་དྲན་གྱི་འདུག་གས། རྟ་ནག་པོ། བསྟན་འཛིན་ལགས་ཀྱིས་ཧ་ཀ་ས་ལགས་ཀྱིས་ཧ་གོ་ཤག་དང་པོ་བསྟན་འཛིན་ཆོས་མཚོ་ལན་རྒྱག་དང་། ཨ་ནི་རྗེས་ལ་ཀ་ས་ལགས་ཀྱིས་ཁྱེད་རང་རྗེས་ལ་དྲི་བ་བཏང་གི་རེད་ལོ། བསྟན་ཆོས་མཚོ་དྲན་མ་སོང་། བསྟན་ཆོས་མཚོ་ལ་མ་དྲན། རྡོ་ནག་འདི་ལ་རྡོ་ནག་པོ་རེད། ཨེ་ནས། འདི་ལ་ནག་པོ་ངས་ཧ་གོ་མ། ཁྱི་ནག་པོ། ཡ་ལ་ད་ནི། ཀ་ས་ལགས་ཀྱིས་ལ་ད། རྟ་ནག་པོ་ཁྱི་ནག་པོ་ཨ་ནི་གཞན་པ། རྩྭ་ནག་པོ། ཨ་ནི། རྟ་ནག་པོ། ཨ་ནི་ག་རེ། ཨོ་ཁེ། ཡ་ཡ་ངས་འདི་རྗེས་ལ་ལབ་དགོས་ར། རྗེས་ལ་ལབ་དགོས་ར། རྗེས་ལ་ངས་འདི་ལ་བསྟན་གྱི་ཡིན་ལོ་བསམ་སྟེ། ད་ཁྱེད་རང་ཨ་ནི་འདི་རྗེས་ལ་བསྡད་ཡིན་ད་ནི། བསྟན་འཛིན་ཀུན་བཟང་ལགས་ཡོད་པས། བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས་སླེབས་ཡོད་པས། ལགས། བསྟན་འཛིན་ཀུན་བཟང་ལགས་སླེབས་ཡོད་མ་རེད། བསྟན་འཛིན་ཀུན་བཟང་ལགས་མེད་ན་ཨ་ནི་འདི་ཡིན་ད་ནི། བསྟན་འཛིན་འབྱོར་ལྡན་ཡོད་ཨ། བསྟན་འབྱོར་ལྡན་ལགས། ཨོ། བསྟན་འབྱོར་ལྡན་ལགས་ཁྱེད་རང་ཕུན་ཚོགས་ཀྱི་གྲོགས་པོ་ཡིན་ནམ་ལབ་ན། རེད་མ་རེད། ཁྱེད་རང་གྲོགས་པོ་ཕུན་ཚོགས་ལབ་ཡ་ཅིག་ཡོད་དམ་མེད། ཨོ། ཁྱེད་རང་གྲོགས་པོ་ཕུན་ཚོགས་ཡོད་པ་ཡིན་ན་ཁྱེད་རང་ཕུན་ཚོགས་ཀྱི་གྲོགས་པོ་ཡིན་ནམ་ལབ་ན་ག་རེ་ལབ་ཡ་རེད། ཡིན་ལབ་ཡ་ར། རེད་མ་རེད། ཡ། ཨོ་ཁེ། ཡ་ཡ། ད་ཁྱེད་རང་དྲི་བ་འདི་ཡང་བསྟན་པ། ཨོ་ལ་ད། ཁྱི་ནག་པོ་དང་ཁ་པར་ནག་པོ་ལ་ཡོད་རེད། ཡ་ཡ་ཡ། དེ་རིང་གི་སྤྱིར་བསྟན་དགོས་ལོ། ཡ་ཡ། ནག་པོ་སོང་དེ་ངས་སྤྱིར་བསྟན་དགོས་ལོ། ཨོ་ཁེ། བསྟན་འབྱོར་ལྡན་ལགས། ཨ་ནི་ད་ཁྱེད་རང་གིས་བྱ་ཚིག་རྗེས་མཐུན་པ་ཤེས་ཀྱི་ཡོད་དམ་ཟེར་ར། བྱ་ཚིག་རྗེས་མཐུན་པ་ཁ་སང་བཞག་ཡིན་པ་ང་ཚོ་ཁ་ཤས། ཁ་སང་ང་ཚོ་བྱ་ཚིག་རྗེས་མཐུན་པ་སྦྱངས་ཚར་འཇོག་ཅིག་ཡོད་ཨ། ག་རེ་ག་རེ་ཡོད་དྲན་གྱི་འདུག་གས། དོན་ལྡོག་དང་ལྡོག་ཕྱོགས། མ་རེད། ལྡོག་ཕྱོགས་མ་རེད། ང་ཚོ་ཡིན་དང་མ་ཡིན་ལབ་ནས་སྦྱངས་ཡིན་པ་ཁ་ཤས། འོ་དེ་ག་རེ་དྲན་གྱི་འདུག་གས། ཡིན་དང་མ་ཡིན། ཨ་ནི་གཞན་པ་ག་རེ་ཡོད་རེད། ངས་དྲན་པ་བརྗེད། དྲན་པ་བརྗེད་ཚར་འདུག་གས། ཨ་ནི་གཞན་པ་དྲན་པ་ཟིན་གྱི་ཡོད། བྱ་ཚིག་རྗེས་མཐུན་པ་དྲན་པ་ཟིན་གྱི་ཡོད། མ་རེད། ཨོ་ཁེ། ཡ་ཡ། ད་ངས་བསྟན་དགོས། ཨ་ནི་ནག་པོ་གསུམ་འདི་ག་རེ་རེད་ལབ་ན། རྟ་ནག་པོ་བྱེད་རོ། དེ་ནམ་མཁའ་ལ་ཡག་པོ་ལྟ་ལོ། ཨ་ནི་གཅིག་ག་རེ། ཁྱི་ནག་པོ་བྱེད་རོ། ཨ་ནི་ཁ་པར་ནག་པོ་བྱེད་རོ། རེད་མ་རེད། རེད། ཨོ་ཁེ། ནག་པོ་གསུམ་འདི་དེ་བྱེད་རོ། ཡ་ཡ། ད་ང་ཚོ་འདི་རེད། ད་ཁྱེད་རང་གིས་བྱ་ཚིག་རྗེས་མཐུན་པ་ཤེས་ཀྱི་ཡོད་དམ་ལབ་ནས་དེ་ཚོ་དེ་ལན་རྒྱག་ཐུབ་མ་སོང་། བྱ་ཚིག་རྗེས་མཐུན་པ་ག་རེ་སྦྱངས་ཡོད་རེད་ལབ་ན། ཡིན་དང་མ་ཡིན་རེད་བ། རེད། ཨ་ནི་ག་རེ་རེད། རེད་དང་མ་རེད། དེ་ཨོ་པོ་སིཊ། ཨ་ནི་ག་རེ་རེད། ཡོད་དང་མེད། ཨོ་པོ་སིཊ་མ་རེད། ད་འདི་ཁྱེད་རང་གི་བྱ་ཚིག་རྗེས་མཐུན་པ། ཧ་གོ་སོང་ར། ཨོ་ཁེ། ཨོ་ཁེ། བྱ་ཚིག་རྗེས་མཐུན་པ་ལ་འདི་བཞག་དགོས་ར། ཧ་གོ་སོང་བསྟན་རྒྱུ་དེ། ཧ་གོ་སོང་། ཨོ་ཡ། ད་ང་ཚོ་འདི་རེད། ད་བྱ་ཚིག་རྗེས་མཐུན་པ་ག་ཚོད་འགྲོ་ལབ་ན། ཡིན་དང་མ་ཡིན་གཅིག་བྱས། རེད་དང་མ་རེད་གཉིས་བྱས། ཡོད་དང་མེད་གསུམ་བྱས། གཞན་པ་ག་རེ་སྦྱངས་རེད་ང་ཚོ་ཁ་སང་། ཨ་ནི་ཡོད་པ་རེད་ཡོད་པ་མ་རེད་ལབ་གཅིག་འགྲོ་ཡིན་པ། ཨོ་ཁེ། ཨ་ནི་འདུག་དང་མི་འདུག་ལབ་ནས་གཉིས་གཅིག་འགྲོ་ཡིན་པ། ལྔ་འགྲོ་ཚར་རེད་བ། ད་དེ་རིང་ང་ཚོ་ཡིན་ནའང་ཡོད་དམ་ལབ་ནས་གཉིས་དྲུག་དང་འོ་དེ་དྲུག་ཆགས་རེད་ར། ཧ་གོ་སོང་ར། ཨོ་ཡ། ད་དེ་ཚོ་དྲན་པ་མ་བརྗེད་ཨ། ཨ་ནི་དེ་རྗེས་ལ་ད་དེ་རྗེས་ལ་ངའི་དྲི་བ་ག་རེ་ལབ་ན། དག་ཆ་རེད་ད་ལོ། ཁ་སང་སྔ་མ་ངས་ཁྱེད་རང་ཚོ་ཡི་གེ་ཀློག་དུས་དག་ཆ་དེ་ཡག་པོ་དོ་སྣང་བྱེད་དགོས་རེད་ལབ་ཡིན་པ། རེད་མ་རེད། ཨོ་ཡ། ད་དེ་དྲི་བ་བཏང་ད་ལོ། ཨ་ནི་ཚོན་མདོག་དཀར་པོ་གསུམ་ནི་གང་དང་གང་རེད་ད། ད་འདི་དག་ཆ་རེད་ད་ལོ། དག་ཆ། ཡི་གེ་འགྲིག་འདུག་མི་འདུག་ལྟ་ཡ་རེད་ད། ཧ་གོ་སོང་ར། ཨ་ནི་ད་གི་དྲི་བ་དེ་བཏང་ཚར་ཡིན་པ། དེ་བྱམས་འཕེལ་ལ་སླེབས་ཡོད། དེ་བྱམས་འཕེལ་ལ་ཡོད་པས། ཡོད། དེ་བྱམས་འཕེལ་ལ་ཡོད། ཨོ་ཡ་ཝེ། དེ་བྱམས་འཕེལ་ལན་རྒྱག་ཡ་གྲ་སྒྲིག་བྱེད་ཡ། ཨ་ནི་ཁྱེད་རང་ག་རེ་ལབ་ན། ཚོན་མདོག་དེ་ཚོན་མདོག་དཀར་པོ་གསུམ་ནི་གང་དང་གང་རེད་ལབ་འདུག་ཨ། ཨོ་ཡ། གསུམ་དེ་ངས་དེ་ནས་མར་བསྟན་གྱི་རེད་ད། དང་པོ་གཉིས་པ་གསུམ་པ་དེ། དང་པོ་གཅིག་བསྟན་སོང་ཨ། གངས་དཀར་པོ་ཅིག་རེད་བ། ཨ་ནི་གངས་དཀར་པོ་ཅིག་རེད་བ། ཨ་ནི་གངས་དཀར་པོ་ཅིག་ད་འདི་གསུམ་ནང་ལོགས་ནས་ཁྱེད་རང་དངོས་གནས་དེ་ཡི་གེ་ནོར་མེད་འཇོག་དེ་ག་རེ་རེད་ད། འོ་དེ་ལྟ་ཡ་རེད་ད། ག་རེ་རེད་ཤག་ནོར་མ་སོང་གསུམ་པ་དེ། གསུམ་པ་དེ་ར། ཨོ་ད་ཧ་གོ་སོང་ར། ད་དང་པོ་དེ་ནོར་བ་བྱས། གཉིས་པ་དེ་ཡང་ནོར་བ་བྱས་ར། གསུམ་པ་དེ་ཏག་ཏག་བྲིས་པ་བྱས། རེད་མ་རེད། རེད། ཨོ་ཡ། ད་ཧ་གོ་ད། ག་ང་ས་གངས། ད་འུ་ཀ་ར་ཡི་དཀར་ར། རེད། ཡ་ཡ། དེ་བྱམས་འཕེལ་ཏག་ཏག་ལན་རྒྱག་ཡོད་ད། ཡིད་ཆེས་འཕྲོད་ཡོད་ད་ཁྱེད་རང་ད་དེ་རེད། ཨ་ནི་འདི་རྗེས་ལ་དེ་ཡིན་ད། ནི་དེ་བྱམས་འཕེལ་བྱས། གྲོགས་མོ་བསམ་གཏན་ལགས་ཡོད་པས། གྲོགས་མོ་བསམ་གཏན་ལགས། ཡོད། ལགས་སོ། གྲོགས་མོ་བསམ་གཏན་ལགས་ཁྱེད་རང་ཡང་དྲི་བ་ག་རེ་རེད་ལབ་ན། དུང་དཀར་པོ་ཅིག་ར། ཨ་ནི་དུང་དཀར་པོ་བྱས། དུང་དཀར་པོ་གསུམ་སླེབས་སོང་ཨ། ད་འདི་ནང་ལོགས་ནས་དངོས་གནས་ཡི་གེ་འགྲིག་ཡོད་ཀྱང་ཡི་གེ་ནོར་མེད་ཀྱང་འདི་ག་རེ་ཤག་དང་པོ་གཉིས་པ་གསུམ་པ། ལ། གཉིས་པ་དེ། གཉིས་པ་དེ་རེད། ཨོ་ཀེ། ཡ་ཡ་ཡ་ཡ། ད་ལྟ་རེད་ཤག་ད་ལྟ་རེད་ཤག་ད་ལྟ་རེད་ཤག་ཡ། གྲོགས་མོ་བསམ་གཏན་ཏག་ཏག་བྲིས་སོང་བྱས། ད་སྐལ་བཟང་ལྷ་སྐྱིད་ད། སྐལ་བཟང་ལྷ་སྐྱིད་ལགས། སྐལ་བཟང་ལྷ་སྐྱིད་ལགས། ཡེ། ཨོ་ཡ། ད་ཁྱེད་རང་ཡིན་ད་ལོ། ཨ་ནི་ང་ཚོ་དཀར་པོ་དཀར་པོ་དེ་ལ་ཁ་སང་ང་ཚོ་ག་རེ་བཞག་རེད། གངས་དཀར་པོ། དུང་དཀར་པོ། རྡོ་དཀར་པོ་ལབ་ནས་གསུམ་བཞག་ཡིན་པ། ཨོ་ཀེ། རྡོ་དཀར་པོ། རྡོ་དཀར་པོ་ལབ་ཡ་དེ་དང་པོ་དེ་འགྲིག་འདུག་གཉིས་པ་དེ་འགྲིག་འདུག་གསུམ་པ་དེ་འགྲིག་འདུག་ག་རེ་འགྲིག་ཤག་ག་རེ་འགྲིག་མི་འདུག་གཉིས་པ། ཅི། སྐལ་བཟང་ལྷ་སྐྱིད་ལགས་རེད་ད། སྐལ་བཟང་ལྷ་སྐྱིད་ལགས། གཉིས་པ། དེ་གསུམ་ག་རེ་བྲིས་ཤག་ཅི། ལ། སྐལ་བཟང་ལྷ་སྐྱིད། སྐལ་བཟང་ལྷ་སྐྱིད་ལགས་ཁྱེད་རང་ལ་དྲི་བ་རེད་ད། ཁྱེད་རང་ལ། རྡོ། ང་ཚོ་རྡོ་དཀར་པོ་ལབ་ནས་ཁ་སང་བཞག་ཡིན་པ། རྡོ་དཀར་པོ་ལབ་ཡ་དེ་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། ག་རེ་བྲིས་ཤག་ཧ་གོ་དུས། ཧ་གོ་མ་དྲན་པ་ཅི་ཟེར་ན། གསུམ་པ་དེ་ར། ཨོ་ཀེ། ཡ་ཡ་ཡ། ད་ལྟ་རེད་ཤག་ད་ལྟ་རེད་ཤག་དེ་བྱས། དང་པོ་དེ་མ་ཡིན་པ་བྱས། གཉིས་པ་དེ་མ་ཡིན་པ་བྱས་ར། གསུམ་པ་དེ་ར། ཨོ་ཀེ། ད་ལྟ་གོ་ཤག་སྐལ་བཟང་ལགས་ཀྱིས་ད་ལྟ་གོ་ཟེར་ར། ད་ཁྱེད་རང་ཚོ་འོ་འདི་རེད་ད། ད་འདི་འདྲ་བོ་ཡིན་ན་ང་ཚོ་ཡི་གེ་དག་ཆ་ནོར་རྒྱུ་འོ་འདུག་བྱས་ནས་སོ་སོ་ཏག་ཏག་ཧ་གོ་ན་ནི་ཡི་གེ་རྗེས་མ་དག་ཆ་ནོར་གི་མ་རེད་ལོ། དཔེ་ཡག་པོ་འདུག་ད་དཔེ་དག་ཆ་ཡག་པོ་འདུག་དཔེ་ཡག་པོ་འདུག་རྗེས་མ་ཡིག་ཚད་འདྲ་བོ་བཏང་ན་ཏག་ཏག་ཡིག་ཚད་ཆགས་ས་རེད། ཡག་པོ་ར། ད་ང་ད་གཞན་པ་ང་ད་ཡང་བསྐྱར་གོ་འགྲོ་ཡིན་ད། དེ་ནམ་མཁའ་ལ། དེ་ནམ་མཁའ་ལ་ཡོད་ད། ཨ་ནི་དེ་ནམ་མཁའ་ན་ལན་མ་བྱིན་ན་དེ་ཅི་འགྲིག་འདུག་དེ་རྣམ་རྒྱལ་ལགས། དེ་རྣམ་རྒྱལ་ལགས། དེ་རྣམ་རྒྱལ་ལགས། ཨ་ཡ་འདི་ཚོན་མདོག་སེར་པོ་གསུམ་ནི་གང་དང་གང་རེད་དམ་ལབ་ད་ར། ད་སེར་པོ་ལབ་འདི་ང་ཚོ་གསེར་སེར་པོ་ཡོད་ར་རེད་མ་རེད། གསེར་སེར་པོ་ལབ་འདི་ཡི་གེ་འདི་ཏག་ཏག་དག་ཆ་ག་རེ་འགྲིག་འདུག་ལྟ་ལོ། ཨའོ་ཟེར་ར། ཨ་ནི་ག་རེ་འགྲིག་ཤག་གསེར་སེར་པོ་ལ་དང་པོ་འདི་འགྲིག་འདུག་གཉིས་པ་འདི་འགྲིག་འདུག་གསུམ་པ་འདི་འགྲིག་འདུག་གསུམ་པ་འདི། གསུམ་པ་འདི་འགྲིག་འདུག་ཨ། ཡ་ཡ་དེ་རྣམ་དབྱེ་ཏག་ཏག་ཧ་གོ་ཤག་གསུམ་པ་འདི་ར། ཨོ་ཕེ། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ད་འདི་རྗེས་ལ་ནི་དེ་ཡིན་ད་དེ་བདེ་ཆེན་ལ། དེ་བདེ་ཆེན་ལ་ཡོད། ཡོད། ཨོ་ཁེ་དེ་བདེ་ཆེན་ལ་ཨ་ནི་ཁྱེད་རང་ཁ་དོག་ཁ་ད་སེར་པོ་ལབ་དེ་ར། ཨ་ནི་ཁ་ད་སེར་པོ་ལབ་དེ་དང་པོ་དེ་འགྲིག་ཤག་གཉིས་པ་དེ་འགྲིག་ཤག་གསུམ་པ་དེ་འགྲིག་ཤག་ལ། ལ་ད། ག་རེ། གས་མ་རེད། ནོར་ན་གས་མ་རེད་ལ་ད། ཁ་ད་ལབ་ན་ང་ཚོ་ཁ་སང་འདི་ཧ་གོ་ར། ང་ཚོ་ཁ་སང་འདི་ཁ་ད་བཏང་ཡིན། ཨོ་ཁ་སང་ད་བའོ་ད་ག་ས་ད་བྲིས་འདུག་ནས། ཁ་སང་བའོ་ད་ག་ས་ད་བྲིས་ན་འགྲིག་རེད། ཡང་མིན་ན་ཁ་དར་ལབ་ན་བྲིས་ན་འགྲིག་རེད་ལབ་ཡིན་པ། ཨོ། ང་མ་བརྗེད་སོང་། ཨོ་ཁེ་ཡ་ཡ། ད་ཁྱད་མི་འདུག་ག་རེ་ཡིན་ཟེར་ད་གཅིག་ལབ་ཤིག་དེ་སོང་པ་ར་ནི། ཨ་ནི་གསུམ་པ་ར། གསུམ་པ་དེ་ར། ད་རེད་ད་རེད། གསུམ་པ་དེ་རེད། ཨོ་ཁེ་གསུམ་པ་དེ་རེད། གསུམ་པ་དེ། ངས་ཁ་སང་ལབ་ཡིན་པ། ཁ་དར་ལབ་ན་འགྲིག་རེད། ཁ་བཏགས་ལབ་ན་ཡང་འགྲིག་རེད། ཧ་གོ་སོང་ར། ཨོ་ཁེ་ག་རེ་ལབ་ན་འགྲིག་རེད་ལོ། ཨོ་ཡ་དེ་རྗེས་ལ་ནི། དེ་བསོད་ནམས་ལ། དེ་བསོད་ནམས་ལ་ཡོད་ཨ། ཡོད་ཡོད། ཨོ་ཁེ་དེ་བསོད་ནམས་ལ་ད་དེ་ལ་ལོ། ཨ་ནི་ཉི་མའི་འོད་ཟེར། ཉི་མའི་འོད་སེར་པོ་བྱེད་རོ། ཡ། ཨ་ནི་ཉི་མའི་འོད་སེར་པོ་བྱེད་རོ། ཨ་ནི་གསུམ་པ་དེ་ཡང་ཉི་མའི་འོད་སེར་པོ་བྱེད། ད་འདི་གསུམ་ནང་ལོགས་ནས་ག་རེ་འགྲིག་ཤག་ལ། ཉི་མའི་འོད་སེར་པོ་ལབ་ཡ་དེ་ག་རེ་འགྲིག་ཤག་ག་རེ་འགྲིག་མི་འདུག་ཅིག་ལབ་ད་ཡང་། གསུམ་པ་དེ་འགྲིག་འདུག་ཅིག་ལབ་ན། གསུམ་པ་དེ་འགྲིག་དེ། ཉི་མའི་འོད་སེར་པོ། དང་པོ་དང་པོ། དང་པོ་དེ་ཉི་མ་ལབ་དེ་རེད། མ། ཨོ། ནི་དང་པོ་དང་། དང་པོ་དེ་རེད། ཡ། ཨོ་ཁེ་དང་པོ་དེ་མ་ཡ་དང་ཉ་གི་གུ་ཉུ་རེད། ད་ང་ཚོ་ནམ་ཉི་མ་དེ་མ་ཡ་དང་ཉ་གི་གུ་ཉུ་རེད། མ་རེད། མ་རེད་མ་རེད། ཨོ་ཁེ། ད་ནི་ག་རེ་ཡིན་ཟེར་ད། གསུམ་པ། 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 ཉི་མ་འགྲིག་དེ་ཡང་དེ་ལ་ནོར་ད་ཡང་ཉི་མ་སེར་པོ་ལབ་རེད། ནི་གཉིས་པ། ཨོ་ཁེ་གཉིས་པ་རེད་ར། དང་པོ་དེ་མ་ཡིན་པ་ཅིག་དང་པོ་དེ་ག་རེ་བྱས་ནས་མ་རེད་ལབ་ན། ཉི་མ་ལབ་དེ་མ་ཡ་དང་ཉ་གི་གུ་ཉུ་བྲིས་ད་དེ་འགྲིག་ཡོད་མ་རེད་ར། གཉིས་པ་དེ་ཏག་ཏག་བྲིས་དེ་ར། གཉིས་པ་དེ་ཏག་ཏག་བྲིས་དེ་རེད། གསུམ་པ་དེ་ག་རེ། གསུམ་པ་དེ་ག་རེ་བྲིས་ཡོད་མ་རེད་ལབ་ན། སེར་པོ་ལབ་ཡ་དེ་བྲིས་མ་རེད། གའོ་ས་ནམ་སེར་སེར་ར། དེ་ག་དེ་ཡོད་མ་ར། སེར་པོ་ལབ་ར་རེད་མ་རེད། ཨོ་ཁེ་ཡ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 ། ཨ་ནི་དེ་རྣམ་རྒྱལ་ལགས་ཡོད། དེ་རྣམ་རྒྱལ་ལགས། ཁྱེད་རང་ད་གིན་འདི་ནོར་དེ་ལབ་ཡིན་པ། གསེར་སེར་པོ་ལབ་ཡ་དང་གསེར་སེར་པོ་དང་པོ་གཉིས་པ་གཉིས་ནོར་དེ་ལབ་ཡིན་པ། དང་པོ་དེ་ག་རེ་ནོར་ཤག་ས་ནི་མོ་སི། ས་ནི་མོ་སི་འདི་ར་མི་འདུག་ ཨོ་འདི་ནོར་དེ་ར། ད་ལྟ་རེད། ཡག་པོ་རེད། འདི་ག་རེ་ནོར་ཤག་ག་འོ་ས་ན་འོ་སི་ལ་ར་ཡང་མི་འདུག་ཨོ་འདི་རེད། ད་ཏག་ཏག་རེད། དེ་རྣམས་ཀྱི་དཔེ་ཧ་གོ་ཤག་ལོ། ཨོ་ཀེ། ཡ་ཡ་ཡ། ཨ་ནི་དེ་ཕྱི་ལ་དེ་གི་འདི་རེད། ད་ང་ཚོ་གཞན་པ་འདི་ཚོ་ཁ་ཐར་ལབ་ཡ་དེ་ང་ཚོ་ནི་ད་གཅིག་པོ་མ་རེད། ད་ལ་ད་ལ་མ་རེད། ཁ་ཐར་ལབ་ཡ་དེ་ད་ར་ད་བྲིས་དགོས་རེད་ལོ། ཧ་གོ་སོང་ར། ཨོ་ཀེ། ཡ་ཡ་ཡ། ཨོ་ཡ་ནི་ཡག་པོ་ཆགས་སོང་། ཚང་མ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་ཚང་མས་ལན་ཏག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 ་རྒྱག་གི་འདུག་ད་ང་ཚོ་དེ་གི་ཚོན་མདོག་ཡོད། ད་ང་ཚོ་ཁ་དེ་གི་དེ་སྔོན་ལ་ང་ཚོ་ག་རེ་འགྲོ་སོང་། ཡིན་ནམ་ཟེར། ཡིན་ནམ་ཡོད་དམ་ལ་བེད་སྤྱོད་བཏང་སྟངས་དེ་འགྲོ་སོང་ཨ། ཨོ་ཀེ་ལ། ཨོ་ཀེ། ཡ་ཡ་ཡ། ཨ་ནི་དེ་རེད་ར། ད་ཚོན་མདོག་ཁ་སང་ང་ཚོན་མདོག་ཁ་སང་ག་ཚོད་སྦྱངས་ཡིན་དྲན་གྱི་འདུག་དེ་ལ་ངས་ཧ་གོ་གི་ཡོད། ཡ་ལ་ད། དེ་ལ་ང་ཚོ་དཀར་པོ་སྦྱངས་རེད། སེར་པོ་སྦྱངས་རེད། དམར་པོ་སྦྱངས་རེད། སྔོན་པོ་སྦྱངས་རེད། ནག་པོ་སྦྱངས་རེད། ལྔ་སྦྱངས་ཚར་སོང་ཨ། ད་དེ་རིང་དྲུག་པ་དེ་རེད། ད་དྲུག་པ་འདི་ལྗང་ཁུ་བྱེད་ར། ལྗང་ཁུ་བྱེད་ར། ཁ་དོག་ལྗང་ཁུ་བྱེད། ད་ལྗང་ཁུ་ལ་ག་རེ་ཡོད་རེད་ལབ་ན། ཤིང་གི་ལོ་མ་ལྗང་ཁུ་ར། ཤིང་གི་ལོ་མ་ལབ་ན་ཧ་གོ་ཡོད་ཨ། ཨོ་ཀེ། ཤིང་གི་ལོ་མ་ལབ་ན་དེ་རེད་ར། རེད་མ་རེད། They were talking about the color, like ལྗང་ཁུ, like this leaf is the color ལྗང་ཁུ, and this ནམ་མཁའ་ལ་འདི་ག་རེད། purple is the color ལྗང་ཁུ, that one. ཨོ་ཀེ། དེ་ནམ་མཁའ་ལ་འདི་ག་རེད། དེ་ཁ་ཆེ་སྦལ་པ་རེད། སྦལ་པ་ལྗང་ཁུ་ར། ཨ་ཧ་རེད། དེ་ཞེད་སྣང་ཚ་པོ་འདུག་ཨ། རེད། དེ་ནམ་མཁའ་ལ་དེ་ལ་ཞེད་ཀྱི་ཡོད། ང་དེ་ཁ་ཆེ་ཆུ་ནང་ལ་དེ་གཅིག་དེ་ར་སོ། གཅིག་ཆུ་ནང་ར་སོ། ཚོ་དེ་ཁ་ཆེ་དེ་ང་གཅིག་ར་སོ། རེད་རེད་རེད། ཡ་ཡ། དེ་མིང་ལ་ག་རེ་ལབ་ཀྱི་རེད་ན། སྦལ་པ་ལབ་ཀྱི་རེད། རེད་མ་རེད། སྦལ་པ། ཨ་ཧ། སྦལ་པ་ལྗང་ཁུ་ཅིག་ཁོ་རང་ཁ་དོག་འདི་ལ་ག་རེ་བཤད། ལྗང་ཁུ་རེད་དོ། རེད་མ་རེད། རེད། ཨོ་ཀེ། ལྗང་ཁུ་བྱེད། ད་འདི་ནས་ལྗང་ཁུ་ག་རེ་ལབ་ན་ཤེལ་དམ་ལྗང་ཁུ་ར། ཤེལ་དམ་ལྗང་ཁུ་ལབ་ན་ཧ་གོ་ར། ཤེལ་དམ་ལྗང་ཁུ། ཨོ་ཀེ། དེ་ཤེལ་དམ་ལྗང་ཁུ། ད་དེ་རེད། དེ་ཁྱེད་རང་ཚོ་ག་ལ་ཡིན། རྒན་ལགས་ཤེལ་དམ་ལབ་ན་བོ་ཊལ་འདྲ། ཤེལ་དམ་ལབ་ན་ང་ཚོ་བོ་ཊལ་འདྲ་བོ་ལབ་ད་ཡིན་གྱི་རེད་མ་རེད། འོ་དེ་འདི་པར་དེ་ལ། ཁྱེད་རང་ཚོ་ལབ་སི་ཆུ་ཚོད་1་ཚོ་ར་ཁ་སྐམ་འདུག་ར། ང་ཆུ་ཅིག་ཉོ་བ་འདྲ་ཡིན་པ། ཆུ་རག་མ་སོང་། ཤེལ་དམ་སྟོང་པ་མ་གཏོགས་རག་མ་སོང་། དགོངས་དག་དགོངས་དག་ཞུ་གི་ཡིན་ད། ད་དེ་རིང་ང་ཤེལ་དམ་སྟོང་པ་མ་གཏོགས་ཁྱེར་རག་མ་སོང་དོ། ཨོ་ཀེ། ཡ་ཡ། ད་འདི་ང་ཚོ་ཚོན་མདོག་གོ་འགྲོ་ཚར། ད་ཚོན་མདོག་ང་ཚོ་ག་ཚད་སྦྱངས་ཡོད་རེད་ལབ་ན། ཚོན་མདོག་ལྔ་སྦྱངས་རེད། དང་པོ་དཀར་པོ། སེར་པོ། དམར་པོ། སྔོན་པོ། ནག་པོ། ལྗང་ཁུ། ཁ་དོག་དྲུག་སྦྱངས་སོང་། དྲུག་རེད་བ། དྲུག་སྦྱངས། ཨོ་ཀེ། ད་ང་ཚོ་དེ་རིང་དབྱིབས་དེ་སྦྱང་གི་འདུག་དབྱིབས་ལབ་ན་ཧ་གོ་ཡོད། བཟོ་ལྟ་དེ་རེད་བ། བཟོ་ལྟ་དེ་རེད་བ། ང་ཚོ་མིག་གིས་མཐོང་ཡ་རེད་ད། ང་ཚོ་མིག་གིས་མཐོང་ཡ་དེ་ག་རེ་རེད་ལབ་ན། དབྱིབས་དང་ཁ་དོག་དེ་མིག་གིས་མཐོང་གི་རེད། རེད་མ་རེད། གཞན་པ་ང་ཚོ་སྒྲ་འདྲ་བོ་དང་། ཡང་མིན་ན་ཁ་ལག་ཞིམ་པོ་གི་རོ་འདྲ་བོ་དང་དེ་ཚོ་ང་ཚོ་གི་མིག་གིས་མཐོང་གི་རེད། མཐོང་གི་མ་རེད། ཨོ་ཀེ། ད་ང་ཚོ་མཐོང་ཡ་ཡུལ་དེ་ལ་དབྱིབས་ལ། ཡུལ་དེ་ལ་དབྱིབས་སྡང་པོ་བྱེད་ར། དེ་བྲིས་ལོ། དབྱིབས་སྡང་པོ་བྱེད། དེ་རིང་དབྱིབས་དེ་ལ་མང་པོ་སྦྱང་གི་མིན་ད། དབྱིབས་གསུམ་གཅིག་པོ་སྦྱང་གི་ཡིན་ལོ། གསུམ། དབྱིབས་དེ་དང་པོ་དེ་ག་རེ་ལབ་ན་སྡང་པོ་བྱེད་ར། ཧ་གོ་སོང་ར། སྡང་པོ་བྱེད། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ན། གྲུ་བཞི་ཁ་གང་མ་བྱེད་ར། གྲུ་བཞི་ཁ་གང་མ་བྱེད་ར། གྲུ་བཞི་ཁ་གང་མ་ལབ་ན་ག་འདྲ་རེད་ལབ་ན། འདི་ར་སི་གྲུ་བཞི་བྱེད་ར། ཨོ་ཡ། འདི་ནང་བཞིན་མགོ་སྐོར་རེད་ར། མགོ་སྐོར། མགོ་སྐོར་ལབ་ན་ག་རེ་ལབ་ན་འདི་རེད་མ་རེད། རེད། འདི་ལ་མགོ་སྐོར་ལབ་ཡ་དང་སྡོང་པོ་ལབ་ཡ་དེ་གཉིས་ལ་ཁྱད་པར་ག་རེ་འདུག་ཧ་གོ་འདུག་ཨེ། འདི་ལ་ཧ་གོ་གི་ཡོད། འདི་མགོ་སྐོར་སྡོང་པོ་ལབ་ཡ་དེ་ག་འདྲ་ཡོད་རེད། འདི་ལ་འདི་ཡང་བོལ་འདྲ་བོ། Like a circle, like a, you know, a ball or something like that. འདི་ལ་འདི་སྡོང་པོ་དེ་ང་ཚོ་འཛམ་བུ་གླིང་ཁ་ཅིག་ཡང་འདི་ཚོ་ནི་ཡོད་རེད། གཉིས་པ་ཁ་ཅིག། འདི་མགོ་སྐོར་འདི། འདི་ལ་སྒོར་སྒོར་ཁ་ཅིག་སྡོང་པོ་གཅིག་མ་གཏོགས་ཡོད་མ་རེད། ང་ཚོ་སྡོང་པོ་དེ་ད་དེ་ང་ཚོ་སྡོང་པོ་དེ་ རྒན་ལགས། རྒྱབ་ལོགས་ལ་ད་དེ་ཁ་ཅིག་དེ་ལུག་ཅིག་གི་འདུག་བོལ་འདྲ། ཨོ་ཁེ། ཡ་ཡ་ཡ། ཡ་ཡ། ད་ངས་བསྟན་གྱི་ཡིན་ལོ། ཏག་ཏག་རེད། ཏག་ཏག་རེད། དེ་ཁྱོད་ཚོ་ཏག་ཏག་ཧ་གོ་ཤག་ར། ཨ་ནི་དབྱིབས་ངོས་འཛིན་པ་དེ་ལ་ག་རེ་ཡོད་རེད་ལབ་ན། ང་ཚོ་དབྱིབས་འཛམ་གླིང་སྡོང་པོ་ར། སྡོང་པོ་དེ་ལ་ག་རེ་ཡོད་ལབ་ན་འཛམ་གླིང་སྡོང་པོ་བྱེད་ར། འཛམ་གླིང་སྡོང་པོ་ལབ་དེ་ང་ཚོ་སྒོར་སྒོར་གཅིག་པོ་མ་ཡིན་པ་ཅིག་ཁོ་རང་རྡོག་རྡོག་ཅིག་ཡོད་རེད། རེད་མ་རེད། རེད་རྒན་ལགས། འདི་ལ་ག་ལབ་ཀྱི་རེད། སྡོང་པོ་ལབ་ཀྱི་རེད་ར། ད་དེ་ནང་བཞིན་བག་ལེབ་སྒོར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 ་དེ་ལ་ང་ད་ཁྱེད་རང་ཚོ་ལ་ཡང་བསྟན་དགོས་དྲན་ནས་བག་ལེབ་བཟོ་བ་ཞིག་ཡིན་པ་དེ་རེད། བག་ལེབ་ག་འདྲས་བཟོས་འདུག་ལྟ་ལོ་འདི། ག་འདྲས་བཟོས་ཤག་བག་ལེབ་སྒོར་སྒོར་ཞིག་ར། སྒོར་སྒོར་ལ་འདི་རེད། རེད་མ་རེད། ཨོ་རྒན་ལགས། སྒོར་སྒོར་ལབ་ན་འདི་འདྲའི་སྐོར་ར་རྒྱག་མཁན་དེ་ལ་སྒོར་སྒོར་ལབ་ཀྱི་རེད། ད་འདི་ཡིན་ན་རྡོག་རྡོག་ཡོད་རེད་ར། ཨོ་ཁེ། སྡོང་པོ་དང་སྒོར་སྒོར་གཉིས་དེ་ཚོ་མ་འདྲ་བ་ཞིག་ར། ད་གྲུ་བཞི་དེ་ལ་ག་རེ་བཞག་གི་ཡིན་ལབ་ན་གྲུ་བཞི་དེ་ལ། སྦྲ་ནག་གྲུ་བཞི་ཁ་སྐམ་མ། སྦྲ་ནག་ལབ་ན་ཧ་གོ་ཡོད། ཧ་གོ་ཡོད། ཧ་གོ་ཡོད་ཇམ། དེ་འདུག་ཧ་གོ། ཨོ་ཁེ། ད་སྦྲ་ནག་ལབ་ན་བོད་ལ་མ་གཏོགས་ཡོད་མ་རེད་ར། རེད་མ་རེད། ཕྱི་རྒྱལ་ལ་ཡོད་རེད། སྦྲ་ནག་སྦྲ་ནག་ལ་ཕྱི་རྒྱལ་ལ་ཡོད་རེད། ཁྱོད་ཚོ་ས་ལ་སྦྲ་ནག་ལབ་ཡ་དེ་ཡོད་རེད། སྦྲ་ནག་ཨོ་ཁེ། སྦྲ་ནག་ལབ་ན་འདི་རེད་ལོ་འདི། ཡ་འདི་ག་ཨ་ཁུ་ཟེ། འདི་ག་རེ་ལབ་ན་ད་བོད་ནང་ལོགས་ལ་ང་ཚོ་དབྱར་ཁ་འདི་ཚོ་འདི་ནང་ལོགས་ལ་བསྡད་དགོས་རེད། འདི་གུར་འདྲ་པོ། འདི་གུར་འདྲ་བོ་འདྲ་བོ་རེད། འདི་ག་རེ་བཟོ་དགོས་རེད་ལབ་ན་གཡག་ཁ་ཅིག་སྤུ་ཡོད་ར། གཡག་དེ་གི་སྤུ་དེ་གི་བཟོ་དགོས་རེད། ཧ་གོ་སོང་། ཨོ་ཁེ། ད་ང་ཚོ་འདི་རེད་ད། དབྱིབས་དེ་ལ་ག་ཚོད་སྦྱང་ཡོད་རེད་ལབ་ན་དབྱིབས་དེ་ལ་དབྱིབས་སྡོང་པོ་བྱས། ཨ་ནི་སྒོར་སྒོར་བྱས། ཨ་ནི་གྲུ་བཞི་བྱས་དེ་སྦྱང་ཡོད་རེད་ལོ། དབྱིབས་དེ་ལ་གསུམ་སྦྱང་ཡོད་རེད། གཅིག་དེ་ཁ་ཅིག་སར་ཀལ་དེ་ཁ་ཅིག་བོལ་རེད། དེ་གཉིས་པ་དེ་ཁ་ཅིག་སར་ཀལ་རེད། གསུམ་པ་དེ་ཁ་ཅིག་རེག་ཊེང་གལ་རེད། ཨོ་ཁེ། ཡ་ཡ་ཡ། དེ་རྣམས་ག་གོ་ཤི། ཡག་པོ་བྱས་ནས་ཉར་ལོ། རྗེས་མ་ངེད་ཀྱི་དབྱིབས་དེ་ལ་ང་ཚོ་ཁ་སང་ག་ཚོད་སྦྱངས་ཡིན་ལབ་ན་ཏག་ཏག་ལབ་ཡོང་གི་བྱེད་ལོ། སྡོང་པོ། སྒོར་སྒོར། ཨ་ནི་གྲུ་བཞི་ཁ་སྐམ་མ་ལབ་ནས་ལབ་ཡོང་གི་བྱེད་ལོ། ཧ་གོ་སོང་ར། ཧ་གོ་ས་རེད། ཨོ་ཁེ། ཡ་ཡ་ཡ་ཡ། ཨ་ནི་ད་འདི་འདི་བྱས། ད་ངས་འདི་རེད་ད་ཁྱེད་རང་ཚོ། འདི་ཅི་ད། དེ་རྣམ་རྒྱལ་ལགས། ཨ་ནི་དམ་འདི་དང་དུག་ལོག་ལབ་ན་ག་འདྲས་ཀློག་ཡ་རེད་འདི། ག་རེ། དེ་དམ་འདི་དང་དུག་ལོག་བྱེད་ལ་ར་འདི། འདི་ཀློག་ན་ག་འདྲས་ཀློག་ཡ་རེད། ཉི་མ་སེར། ཧ་གོ་མ་སོང་ཨ། ཉི་མ་སེར་པོ་དང་། ཉི་མ་སེར་པོ་ར། ཉི་མ་སེར་པོ་ལབ་ནས་ཀློག་ན་ག་འདྲ་ལབ་ཀྱི་རེད། དམ་དེ་དང་དུག་ལོག་བྱས་ནས་ཀློག་ཡ་དེ་ར། ཨོ་ཁེ། དེ་ནང་བཞིན་བསྟན་འཛིན་ཨ་ནི་བདེ་ཆེན་ལགས། དེ་བདེ་ཆེན་ལགས། རྒན་ལགས། ཨོ་དེ་དམ་དེ་དང་དུག་ལོག་བྱས་ནས་ཀློག་ལབ་ན་ཧ་གོ་ས་རེད། ག་འདྲས་ཀློག་ཡ་རེད། ཟླ་བ་དཀར་པོ། ཨོ་ཁེ། ཟླ་བ་དཀར་པོ། འོ་དུས་ཀློག་ཡ་དེ་ག་ལབ་ཀྱི་རེད། དམ་དེ་དང་དུག་ལོག་དམ་དེ་ཧ་གོ་ས་ར། དམ་དེ་དང་། ཡ། ཨོ་ཡ། ཨ་ནི་ཙམ། ད་འདི་ནས་བསྟན་འཛིན་འབྱོར་ལྡན་ལགས། དེ་འབྱོར་ལྡན་ལགས། འོ་དེ་སྡོམ་ལྡན་དང་དུག་ལོག་བྱས་ནས་ཀློག་ད། དེ་ག་རེ། སྡོམ་ལྡན། འཛམ་གླིང་སྔོན་པོ། ཨོ་ཁེ། དེ་བཞིན་ལོ་ཡ་ད་ལྟ་རེད་ད། ད་བསྟན་འཛིན་འཇམ་དཔལ་ལགས་ཡིན་ད། བསྟན་འཛིན་འཇམ་དཔལ་ལགས། ང་ཚོ་ཚང་མ་འཛམ་གླིང་སྔོན་པོའི་སྟེང་དུ་གཏོགས་ཡོད། བསྡད་ཡོད། ང་ཚོ་ཚང་མ་ག་ལ། ང་ཚོ་ཚང་མ་སྤྱིར་བཏང་ང་ཚོ་ཁྱེད་རང་ཚོ་ག་ག་བསྡད་ཡོད་ཡིན་ན་ང་ཚོ་ག་རེ་སྒང་བསྡད་ཡོད་རེད། འཛམ་གླིང་སྒང་བསྡད་ཡོད་ར། མཉམ་དུ་གཅིག་པ་བྱས་ནས་རེད་མ་རེད། རེད། ར། ང་ཚོ་ཚང་མ་འཛམ་གླིང་སྒང་བསྡད་ཡོད་ར། ཨོ་ཁེ། ངས་ཁ་སང་ཁྱེད་རང་ཚོ་འདི་ལ་རེད་ད། སྡོམ་ལྡན་དང་དུག་ལོག་བྱས་ལབ་ན་ཉི་མ་སེར་པོ་ཟླ་བ་དཀར་པོ་ལབ་ནས་ཀློག་ཡ་ར། རེད་མ་རེད། རེད། ཨ་ནི་འབྱོར་ལྡན་དང་ཨ་ནི་ང་ཚོ་སྦྱོར་ཀློག་བྱས་ལབ་ན་ཉ་གི་ཉི། མ་ས་འགྲེང་སེ་ར་སེར། པ་ན་རོ་པོ་ལབ་ནས་ཀློག་ཡ་ར། རེད་མ་རེད། རེད། ཨོ་ཁེ། ཡ་ཡ། ཧ་གོ་ཤག་འདུག་སེ། ཨ་ནི་ང་ཚོ་དེ་རིང་གི་བསླབ་ཚན་ད་ག་རང་ཚར་བ་བྱེད་དགོས་ལོ། ཡ་ཡ། ཨ་ནི་ང་ཚོ་རྗེས་མ་མཇལ་མ་རེད། རྗེས་མ་མཇལ་ཡོང་། ཨོ་ཁེ། ཡ་ཡ། ཨ་ནི་ཡག་པོ་སྦྱངས་ཤོག་ཨ། རྗེས་ལ་མཇལ་ཡོང་རྒན་ལགས། ཨོ་ཁེ། རྗེས་ལ་མཇལ་ཡོང་། ཨོ་ཁེ། གནང་གོ། ལ་ད་ལ་དང་། བསྟན་འཛིན་ཀུན་དགའ་ལ་དང་། ནང་ལས། ནང་ལས་ངས་བཏང་གོ་ལོ། ངས་ནང་ལས་བཏང་ཡོང་ལོ། ལགས་སོ། གཟིམ་འཇག་གནང་གོ། ཐུགས་རྗེ་ཆེ། ཡ་ཡ། ཨ་ནི་གཟིམ་འཇག་གནང་ཚང་མ། ངས་ནང་ལས་བཏང་གོ་ལོ། བསྟན་འཛིན་ཀུན་དགའ་ལ། ལགས་སོ། ཨོ་ཁེ། ཝ་ཊི་སེབ་བཏང་ལོ།